ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རང་ཚང་མ་ཨ་ནི་ག་པར་བཞུགས་ཡོད་ན་སྐུ་གཟུགས་བདེ་ཐང་ཡོད་པའི་རེ་བ་དང་སྨོན་ལམ་ཆེན་པོ་ཡོད། ཨ་ནི་དེ་རིང་ངེད་ཀྱི་སློབ་ཁྲིད་འདི་ང་ཚོས་ཀྱི་དེ་ནས་གྲོད་ཁོག་མི་མང་པོ་ཅིག་ང་ཚོས་ཀྱི་གྲོད་ཁོག་ཁ་ལག་ཡག་པོ་ཞུ་མ་ཐུབ། ཨ་ནི་གྲོད་ཁོག་གི་digestive system འདི་ཨ་ནི་ཏོག་ཙམ་སྐྱོ་པོ་ཡོད་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ལ་ནི་ང་ཚོས་ཁ་ལག་ཡག་པོ་ཞུ་རེས་དང་གྲོད་ཁོག་ནང་ལོགས་gas དེ་འདྲ་མ་ཁེངས་ཡ་དང་། ཨ་ནི་ཁྱོན་བསྡོམས་ནས་གྲོད་ཁོག་གི་ད་ང་ཚོས་ཀྱི་ཕོ་བ་གི་ལས་ཀ་དེ་ཡར་རྒྱས་བཏང་ཡ་ལ། ཨ་ནི་ཡོ་ག་ཨ་སན་ཁག་ལྔ་དྲུག་ཅིག་ཡོད། འདི་ངས་ཁྱེད་རང་ཚོ་ལ་སློབ་ཁྲིད་བྱེད་ཆོག་བྱེད། ཨ་ནི་ཁྱེད་རང་སྦྱོང་བརྡར་མ་གནང་སྔོན་ལ་ཨ་ནི་ཞལ་ལག་མ་མཆོད་བྱས་ར་གྲོད་ཁོག་སྟོང་པ་ཡིན་པ་ཞིག་སྦྱོང་བརྡར་བྱས་ཡིན་ད། ཞལ་ལག་མཆོད་ཚར་བ་ཡིན་ན་ཆུ་ཚོད་2་བྱས་ནས། གཞན་མིན་ན་ཞོགས་པའི་སྔ་པོ་ཡིན་ན་དུས་ཚོད་ཡག་ཤོས་དེ་རེད། ད་ང་ཚོ་གི་ལུས་སྦྱོང་དང་པོ་འདྲ་ཆ་བཞག་པ་ཡིན་ན། ཁྱེད་རང་རྐང་པ་གཉིས་འདུག་སེ་ཚུར་སྦྱར། རྐང་པ་མཛུབ་གུ་རྩ་བཏོན་ཚུར་ཕར་བརྐྱངས། གཟུགས་པོ་དེ་ཁ་ཐུག་འདུག་སེ་བཞུགས་བྱས་ར། ང་ཚོ་གི་ག་རེ་གནང་གི་ལབ་ན། ང་ཚོ་གི་དབུགས་ཡར་ཅིག་ལེན། དབུགས་མར་བཏང་བྱས་མགོ་དེ་སྒུར་སྒུར་བྱས་བྱས་ས་ལ་མར་གཏུག། ལག་པ་གཉིས་མདུན་ལ་ཡར་བརྐྱངས་བྱས་ར། ཨ་ནི་མགོ་སྒུར་སྒུར་བྱས་བྱས་འདུག་སེ་བྱས་དཔྲལ་མགོ་དེ་ས་ལ་ལྷོད་ལྷོད་བྱས་བཞག་བྱས་ནས་ང་ཚོ་དབུགས་གཏོང་ལེན་མཐར་མཇུག་གནང་གི་ཡིན་ད། དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། དབུགས་གཏོང་ལེན་ཚང་མ་སྣ་ཁུང་ནས་བཏང་ཤོག་ཨ། དབུགས་མར་བཏང་། ལྔ་བྱས། དབུགས་ཡར་ལེན། མར་བཏང་། དྲུག་བྱས། དབུགས་ཡར་ལེན། མར་བཏང་། བདུན་བྱས། དབུགས་ཡར་ལེན། མར་བཏང་། བརྒྱད་བྱས། དབུགས་ཡར་ལེན། མར་བཏང་། དགུ་བྱས། ལྷོད་ལྷོད་བྱས་བྱས། དབུགས་ཡར་ལེན། མར་བཏང་། 10། ག་ལེ་ཡར་བཞེངས་བྱས་ར། གལ་སྲིད་ཁྱེད་རང་གི་དབུགས་གཏོང་ལེན་དེ་རིང་པོ་དཔེ་ཡོད་ན། ཁྱེད་རང་ག་ལེ་ག་ལེ་གནང་གི་གཏང་གི་ངལ་གསོ་རྒྱག་གི་གནང་ན་འགྲིག་ར། འོ་ཡ། ལུས་སྦྱོང་དང་པོ་དེ་འདུག་སེ་བྱས། ད་ལུས་སྦྱོང་གཉིས་པ་རུ་ཆ་བཞག་ན་ང་ཚོ་པུས་མོ་སྒང་ལ་ག་ལེ་ཡར་བཞག་ར། རྐང་པ་མཛུབ་གུ་རྩ་བཏོན་གཉིས་ས་ལ་བཙུགས། ས་ལ་བཙུགས་བྱས་ང་ཚོ་གི་ཁ་ཐུག་ཡར་བཞེངས། ང་ཚོ་གི་སྒལ་པ་མ་བརྡབ་ཞིག་འདུག་ཨ། དེ་དམ་པོ་བཞིན་ཟིན་བྱས་ར། ཟིན་བྱས་ཁྱེད་རང་གི་ད་གཟུགས་པོ་མཉེན་པོ་ཡོད་བྱེད་ཐུབ་ཀྱི་ཡོད་ན་ལག་པ་གཉིས་ཆ་རྐང་པ་ལ་ཟིན་མེད་ཡིན། ཟིན་ཐུབ་ཀྱི་མེད་ན་ལག་པ་གཅིག་དེ་དང་པོ་ཉིད་ལ་རྐང་པའི་མཐིལ་སྒང་ལ་བཙུགས་ར། རྐུབ་དེ་མདུན་ལ་ཡར་འབུད་རྒྱག་བཏང་། གྲོད་ཁོག་དེ་དམ་པོ་ཞིག་ཟིན། ནི་ང་ཚོའི་ལག་པ་གཡོན་མ་དེ་གནམ་ལ་ཡར་བརྐྱངས་བྱས་འདུག་སེ་ནས་འདུག་སེ་ནས་ཞུ་ཡིན་ད། དབུགས་ཡར་ལེན། མར་བཏང་། གཅིག་བྱས། ད་བྱེད་ཐུབ་ཀྱི་ཡོད་ན་ལག་པ་གཉིས་ཆ་བྱེད་བྱས་ར། ཨ་ནི་དབུགས་ཡར་ལེན། མར་བཏང་། གཉིས་བྱས། གཟབ་གཟབ་བྱས་བྱས་གནང་ང་། མཇིང་པ་འདི་ཚོ་ལྷོད་ལྷོད་བཞིན་བཞག། དབུགས་ཡར་ལེན། མར་བཏང་། གསུམ་བྱས། ང་ཚོ་འདི་ལ་དབུགས་གཏོང་ལེན་ཚར་ལྔ་གནང་གི་ཡིན་ད། དབུགས་ཡར་ལེན། མར་བཏང་། བཞི་བྱས། དབུགས་ཡར་ལེན། མར་བཏང་། ལྔ། མགོ་དེ་ག་ལེ་འདུག་སེ་ནས་བད་སྐོར་བ་མ་རྒྱབ་ལ་མ་གཡུག་པ་བྱེད་ར། ཏོག་ཙམ་ཡར་བཀྱག་བྱས་ནི་ལྷོད་ལྷོད་བཞིན་ཞུ་བ། ཞེ་ཤུགས་ཆེན་པོ་མར་བཀྱག་པ་ན་དེ་སྔ་མཇིང་པ་ན་ཡི་འདུག་བ། དེ་འདྲས་ཀྱི་མ་ན་བ་བྱེད། ཏོག་ཙམ་ཡར་བཀྱག་བྱས་ལྷོད་ལྷོད་བཞིན་ནས་བཞག་ར། ལུས་སྦྱོང་གཉིས་པ་དེ་ཚར་སོང་བ། ད་ང་ཚོ་གི་ལུས་སྦྱོང་གསུམ་པ་འདྲ་ཆ་བཞག་ན། ཁྱེད་རང་འདུག་སེ་ཁ་ཐུག་བཞིན་ནས་བཞུགས། རྐང་པ་གཉིས་མདུན་ལ་ཡར་བརྐྱངས། རྐང་པ་པུས་མོ་གཉིས་ས་ལ་ཤུགས་བྱས་ནས་བཙུགས། རྐང་པ་མཛུབ་གུ་རྩ་བཏོན་ཟུར་ས་ལ་ཡག་པོ་བྱས་ནས་ཚུར་འཐེན། ད་སྒལ་པ་ནད་པ་ཤུགས་ཆེན་པོ་ཡོད་ན་འདི་གཟབ་གཟབ་བྱས་ནས་ཆེ་འདི་གུམ་ལྷོད་ལྷོད་བྱས་ནས་གནང་ང་། ཁྱེད་རང་གི་ལག་པ་གཉིས་ཆ་ཡར་བཀྱག་བྱས་ར། དབུགས་ཡར་ཅིག་ལེན། ཨ་ནི་དབུགས་མར་བཏང་བྱས་སྒུར་སྒུར་བྱས་བྱས། ཁྱེད་རང་ག་པར་རྙོག་པོ་འདུག་ན་ད་ག་རང་བཞུགས། ཨ་ནི་སྒུར་སྒུར་འདུག་སེ་བྱས་མ་འགྲོ་བ་བྱས་ར། གཟུགས་པོ་ཡར་མདུན་ལ་ག་ཚོད་ནར་ཐུབ་ཐུབ་ནར་བྱས་ར། འདུག་སེ་བྱས་སེམས་ཀྱིས་ལྷོད་ལྷོད་བྱས་ནས། དབུགས་ཡར་ལེན། མར་བཏང་། གཅིག་བྱས། ད་དཔྲལ་མགོ་འདི་མར་གཏུག་ཐུབ་ན་ཡག་ཤོས་རེད། གཏུག་མི་ཐུབ་ན་ད་ག་རང་བཞུགས་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། སྒུར་སྒུར་འདུག་སེ་མ་འགྲོ་བ། སྒལ་པ་དེ་མདུན་ལ་ཡར་ཤང་པོ་བཟོས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། དབུགས་ཡར་ལེན། མར་བཏང་། ལྔ་བྱས། དབུགས་ཡར་ལེན། མར་བཏང་། དྲུག་བྱས། དབུགས་ཡར་ལེན། མར་བཏང་། བདུན་བྱས། དབུགས་ཡར་ལེན། མར་བཏང་། བརྒྱད་བྱས། དབུགས་ཡར་ལེན། མར་བཏང་། དགུ་བྱས། ཡང་བསྐྱར་གཅིག་ཡིན་ད། དབུགས་ཡར་ལེན། མར་བཏང་། 10། དཔེ་ཡག་པོ། ག་ལེ་ཏོག་ཙམ་ངལ་གསོ་རྒྱག་ར། དེ་ནས་ང་ཚོ་སྒལ་པ་སྒང་ལ་མར་ལྷོད་ལྷོད་བྱས་ཉལ། རྐང་པ་གཉིས་ཆ་ཁ་ཐུག་མར་བརྐྱངས། བརྐྱངས་ཚར་ནས་རྐང་པ་གཉིས་ཆ་ཚུར་ཚུར་ས་ལ་གྲོད་ཁོག་རྩ་ལ་ཚུར་བསྐུམ། བསྐུམ་བྱས་བྱས་ལག་པ་གཉིས་ཀྱིས་ཡག་པོ་བྱས་ཟིན་བྱས་གྲོད་ཁོག་རྩ་ལ་ཚུར་ག་ཚོད་འཐེན་ཐུབ་ཐུབ་འཐེན་བྱས་ནས་དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། དབུགས་ཡར་ལེན། མར་བཏང་། ལྔ་བྱས། དབུགས་ཡར་ལེན། མར་བཏང་། དྲུག་བྱས། དབུགས་ཡར་ལེན། མར་བཏང་། བདུན་བྱས། དབུགས་ཡར་ལེན། མར་བཏང་། བརྒྱད་བྱས། དབུགས་ཡར་ལེན། མར་བཏང་། དགུ་བྱས། དབུགས་ཡར་ལེན། མར་བཏང་། 10། ག་ལེ་ངལ་གསོ་རྒྱབ་ར། ཨོ་ཡ། དཔེ་ཡག་པོ། དེ་ནས་ང་ཚོ་མར་ཁ་སྦུབ་ལོག་ཅིག་གྲོད་ཁོག་སྒང་ལ་མར་ཉར་ར། ད་དེ་སླེབས་ཚར་ར། ཨ་ནི་རྐང་པ་གཉིས་རྒྱབ་ནས་ཚུར་བསྐུམ། རྐང་པ་གཉིས་དེ་རྒྱབ་ནས་ཕར་ཟིམ། ཟིམ་བྱས་ག་ལེ་ག་ལེ་གཟུགས་པོ་དེ་ཡར་བཀྱག་བྱས། མདུན་ལ་ཁ་ཐུག་ཟེར་བྱས་དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། དབུགས་ཡར་ལེན། མར་བཏང་། ལྔ་གནང་ན་འགྲིག་ར། ཨ་ནི་དེ་ནས་ག་ལེ་ཏོག་ཙམ་ངལ་གསོ་རྒྱབ། ངལ་གསོ་རྒྱབ་བྱས་ང་ཚོ་ག་ལེ་ཡར་བཞེངས་ང་ཡིན་ད། ག་ལེ་ཡར་བཞེངས་བྱས། རྐུབ་དེ་ས་ལ་བཙུགས། རྐང་པ་གཉིས་དེ་མདུན་ལ་ཡར་བཀྱགས་ནས་ཤོར་ར། སྒལ་པ་དེ་ཤང་པོ་བཞིན་བཟོས། ཤང་པོ་བཟོས། རྐང་པ་གཉིས་ཆ་ཡར་བཀྱག་ག་ཚོད་བཀྱག་ཐུབ་ཐུབ་བཀྱག་ག་ཚོད་འཁོར་ཐུབ་བཟོ་ཐུབ་ཐུབ་བཟོས་བྱས། ལག་པ་གཉིས་ཡར་བཀྱག་བྱས་གནམ་ལ་ཡར་གཟིགས། དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། གྲོད་ཁོག་དེ་དམ་པོ་བྱས་ཟིན། དཔུང་པ་དེ་ལྷོད་ལྷོད་བྱས་བཞག་དབུགས་མར་བཏང་། གསུམ་བྱས། སྒལ་པ་དེ་གུག་གུག་མ་བྱེད་པ་བྱེད་ར། དབུགས་ཡར་ལེན། ཏོག་ཙམ་ཡར་གཟིགས་གཟིགས། མར་བཏང་། བཞི་བྱས། དབུགས་ཡར་ལེན། མར་བཏང་། ལྔ་བྱས། འདར་སིག་ཡིག་འདུག་ཨ། དབུགས་ཡར་ལེན། མར་བཏང་། དྲུག་བྱས། ང་འདར་སིག་ཡིག་འདུག་དབུགས་ཡར་ལེན། མར་བཏང་། དྲུག་བྱས། ད་བྱེད་ཐུབ་མཁན་ཡིན་ན་10་གནང་། བྱེད་མ་ཐུབ་ཡིན་ན་ལྔ་གནང་ན་འགྲིག་གི་རེད་བ། དབུགས་ཡར་ལེན། མར་བཏང་། བདུན་བྱས། དབུགས་ཡར་ལེན། མར་བཏང་། བརྒྱད་བྱས། གྲོད་ཁོག་ལ་ཡག་པོ་སྦྱོང་བརྡར་སྤྲད་ཀྱི་འདུག་གས། དབུགས་མར་བཏང་། དགུ་བྱས། དབུགས་ཡར་ལེན། མར་བཏང་། 10། ཨོ་ཡ། ག་ལེ། རྐང་པ་གཉིས་ཚུར་སྦྱར་བྱས་ར། ཏོག་ཙམ་གུག་གུག་བྱས་ལྷོད་ལྷོད་བྱས་ཏོག་ཙམ་ངལ་གསོ་རྒྱབ། སྒལ་པ་དེ་ཏོག་ཙམ་ལྷོད་ལྷོད་བཟོས། ཨོ་ཡ། ད་ང་ཚོ་སྦྱོང་བརྡར་མཐའ་མ་དེ་ཏོག་ཙམ་གལ་ཆེན་པོ་རེད། ང་ཚོའི་གཟུགས་པོ་གཅུ་རེས་དེ་གལ་རེད་བ། ཁྱེད་རང་གིས་རྐང་པའི་གཡོན་མ་གི་ཚིགས་ཐོག་སྒང་ལ་མདུན་ལ་རྐང་པ་གཡས་པ་དེ་འདུག་སེ་ནས་འཁྱེར་ཡོང་ན། འཁྱེར་ནས་ཤོག་ད་གལ་སྲིད་གཟུགས་པོ་མཉེན་པོ་ཡག་པོ་ཡོད་པ་ཡིན་ན། ཨོ་བཟོས་ན། ནི་རྐང་པ་དེ་པུས་མོ་དེ་དེའི་མདུན་ལ་འཁྱེར་ནས་ཤོག་ར། རྐང་པ་གཡོན་དེ་གཡས་ཀྱི་རྒྱབ་ལ་པུས་མོ་གི་སྒང་ལ་བཞག་བྱས། གཟུགས་པོ་ཙོག་ཙོག་ཅིག་བཞུགས། གཟུགས་པོ་ཙོག་ཙོག་ཅིག་བཞུགས་བྱས། ཁྱེད་རང་གི་ལག་པ་གཡོན་མ་དེ་རྒྱབ་ལ་ས་ལ་བཙུགས། སྟེང་ནས་ཟུར་དུ་བཏོན་པ་ཡིན་ན། ལག་པ་གཡས་པ་རེད་བ། རྐང་པ་གཡས་པ་དེ་ཁོ་རོ་སི་བྱེད་དོ། ཨ་ནི་ལག་པ་གཡས་པ་དེ་རྒྱབ་ལ་བཞག་བྱས་རེད་བ། ཨ་ནི་ལག་པ་གཡོན་མ་དེ་གནམ་ལ་ཡར་བཀྱག་དབུགས་ཡར་ལེན། དབུགས་མར་བཏང་བྱས། ལག་པ་དཔུང་པ་རྒྱབ་དེ་རེད་བ། པུས་མོ་རྒྱབ་ལ་བཞག་ཁྱེད་རང་པུས་མོ་ཟིན་ན་རེད། རྐང་པ་ཟིན་ན་རེད། ག་པར་ཟིན་འདུག་ན་ཟིན་བྱས། ཨ་ནི་སྒལ་པ་དེ་ཡང་མིན་ན་འདུག་སེ་བཞུགས་བྱས་རེད་བ། གཅུ་རེས་རྒྱབ། རྒྱབ་ལ་ག་ཚོད་ཟིན་འདུག་སེ། ཡང་མིན་ན་ལག་པ་གིས་ཟིན། ཨ་ནི་འདུག་སེ་བཞུགས་བྱས་དབུགས་གཏོང་ལེན་ཚར་10་ཡིན་ད། དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། སྒལ་པ་དེ་ག་ཚོད་ཙོག་ཙོག་བསྡད་ཐུབ་ཐུབ་བསྡད། ཨ་ནི་གཅུ་རེས་རྒྱག་ཡིན་ད། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། དབུགས་ཡར་ལེན། མར་བཏང་། ལྔ་བྱས། དབུགས་ཡར་ལེན། མར་བཏང་། དྲུག་བྱས། དབུགས་ཡར་ལེན། མར་བཏང་། བདུན་བྱས། དབུགས་ཡར་ལེན། མར་བཏང་། བརྒྱད་བྱས། དབུགས་ཡར་ལེན། མར་བཏང་། དགུ་བྱས། དབུགས་ཡར་ལེན། མར་བཏང་། 10། Very good. ག་ལེ་ང་ཚོ་རྐང་པ་བརྗེ་པོ་ལོག་ཡིན་ད། དེ་ནས་ང་ཚོ་རྐང་པ་གཡས་པ་དེ་བསྐུམ། གཡོན་མ་དེ་གིས་ཁོ་རོ་སི་ཅིག་བྱེད། ཁོ་རོ་སི་ཅིག་བྱེད་ར། ཨ་ནི་སྒལ་པ་དེ་ཁ་ཐུག་གཞུ། ལག་པ་གཡོན་མ་དེ་རྒྱབ་ལ་ས་ལ་བཙུགས། ལག་པ་གཡས་པ་གནམ་ལ་ཡར་བཀྱག་བྱས་དབུགས་ཡར་ལེན། དབུགས་མར་བཏང་བྱས་གཅུ་རེ་བརྒྱབ། གཅུ་རེ་བརྒྱབ་བྱས་དེ་རྒྱབ་ལ་ག་ཚོད་ཡོད་ཚད་དུ་སྲིད། དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། སྒལ་པ་དེ་ཙོག་ཙོག་བྱས་དྲན་མ་བརྗེད་ཨ། དབུགས་ཡར་ལེན། མར་བཏང་། བཞི་བྱས། དབུགས་ཡར་ལེན། མར་བཏང་། ལྔ་བྱས། དབུགས་ཡར་ལེན། མར་བཏང་། དྲུག་བྱས། དབུགས་ཡར་ལེན། མར་བཏང་། བདུན་བྱས། དབུགས་ཡར་ལེན། མར་བཏང་། བརྒྱད་བྱས། དབུགས་ཡར་ལེན། མར་བཏང་། དགུ་བྱས། དབུགས་ཡར་ལེན། མར་བཏང་། 10་བྱས། དཔེ་ཡག་པོ། ག་ལེ་ཚུར་ཕེབས། ཨོ་ཡ། ད་འདུག་སེ་བྱས་ཁྱེད་རང་ཉིན་ལྟར་རེ་བྱེད་ཐུབ་ན་སྐར་མ་10་13་མ་གཏོགས་མི་འདུག་ཨ། ཉིན་ལྟར་རེ་བྱེད་ཐུབ་ན་གྲོད་ཁོག་གི་ནི་དེ་སི་ཕན་ཐོགས་དེ་ཤུགས་ཆེ་འགྲོ་ཅིག་དང་ཡག་ག་ཅིག་རྒྱུ་མཚན་རྒྱུ་འབྲས་དེ་ཡག་ག་ཅིག་ཐོན་གྱི་རེད་བ། ཨ་ནི་བྱས་ཙང་ཡང་མིན་ན་བདུན་ཕྲག་གཅིག་ལ་ཉུང་མཐའ་ལ་ཐེངས་མ་གསུམ་ནང་བྱེད་ཐུབ་ན་ཉིན་ལྟར་རེ་བཞིན་ན་ཉི་མ་གཅིག་བདུན་ཕྲག་གཅིག་ལ་ངལ་གསོ་རྒྱག་ན་འགྲིག་གི་རེད་བ། དབུགས་གཏོང་ལེན་ཚང་མ་སྣ་ཁུང་ནས་ཡར་མར་ལེན་ཡ་བྱས། ཨ་ནི་གྲོད་ཁོག་ཆེན་པོ་བཟོས། Abdomen breathing དེ་བེད་སྤྱོད་བཏང་ཡ་ཐབས་ཤེས་ཤིག Abdomen breathing ལབ་ན་དབུགས་ཡར་ལེན་པའི་སྐབས་སུ་གྲོད་ཁོག་ཆེན་པོ་བཟོས། དབུགས་མར་བཏང་བའི་སྐབས་སུ་གྲོད་ཁོག་ནང་ལ་ཡར་བཏང་། ད་དེའི་སྦྱོང་བརྡར་འདི་བྱེད་སྟངས་འདི་ཡོ་ག་སྦྱོང་བརྡར་ཚང་མ་ལ་abdomen breathing དེ་གྲོད་ཁོག་བརྒྱུད་ནས་དབུགས་གཏོང་ལེན་དེ་རེད་བ། འོ་ཡ། ད་འདུག་སེ་བྱས་ཁྱེད་རང་ཚང་མ་ལ་ནི་ཕན་ཐོགས་པའི་རེ་བ་ཆེན་པོ་ཡོད། ཨ་ནི་ཚང་མ་ལ་ད་ལྟ་གོ་བ་ཞུས་ཡིན་ན་ཨ་ནི་སེམས་པ་ལྷོད་ལྷོད་ངང་ནས་ཞུ་ཞེས་ཞུ་རོགས་གནང་ཞེས་ཨ་ནི་རེ་བ་དང་སྨོན་ལམ་ཡོད། ཚང་མ་ལ་ཚེ་རིང་། Bye.